རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལོ་སྔོན་མའི་སྤྱི་ཟླ་4པ་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་དང་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་ཤེས་རྟོགས་མེད་པར་ལྷག་ཡོད་ཀྱང་། ཁ་སང་ཁྲིམས་རྩོད་པ་ཞིག་བཀྲ་ཤིས་དབང་ཕྱུག་ལགས་དང་ཐུག་ཡོད་པ་གི་གནས་ཚུལ་ཐོན་ཡོད་པ་དང་། ཁྲིམས་རྩོད་པ་དེས་ཊུའི་ཊར་དྲ་ཚིགས་ངོས་སུ་གནས་ཚུལ་སྤེལ་བ་ལྟར་ན། བཀྲ་ཤིས་དབང་ཕྱུག་ལགས་ད་ལྟ་ད་དུང་ཡིན་ན་ཡང་ལྟ་རྟོག་འོག་ཡོད་པ་གནས་ཚུལ་བཀོད་འདུག། ཁ་སང་སྟེ་གཟའ་ཕུར་བུའི་ཉིན་ལ་རྒྱ་ནག་གི་ཁྲིམས་རྩོད་པ་ལིང་ཆི་ལི་ཡིས་རང་གི་ཊུའི་ཊར་དྲ་ཚིགས་སུ། ཕྱི་ལོ་2023ལོའི་ཕྱི་ཟླ་7པའི་ཚེས་4ཉིན་ལ་ང་ཤོར་ནས་ཡུལ་ཤུལ་ལ་འབྱོར། ལོ་5ལ་བཙོན་འཇུག་བྱས་ཏེ་གློད་གྲོལ་བཏང་ནས་ལོ་2འགོར་བ་བཀྲ་ཤིས་དབང་ཕྱུག་ལ་འབྲེལ་བ་བྱས་པ་ཡིན། བཙོན་ཁང་དུ་ཡོད་དུས་ང་ཚོ་ཁྲིམས་རྩོད་པ་ལ་ཐུག་ཏུ་བཅུག་མེད། བཙོན་གྲོལ་ཐོབ་པའི་རྗེས་སུ་ས་གནས་ཀྱིས་ང་ཚོའི་ཁྲིམས་རྩོད་པ་ལ་འབྲེལ་བ་བྱེད་མི་ཆོག་པ་དང་། ཕྱི་ལོགས་ལ་བསྐྱོད་ཀྱང་སྙན་ཞུ་རྒྱག་དགོས་པ་གི་བཀའ་བཏང་འདུག། མ་གཞི་ཁོ་དང་མཉམ་དུ་ཡུལ་ཤུལ་གྱི་ཡུལ་ལྗོངས་ལ་ལྟ་སྐོར་གང་མང་ཅིག་བསྐྱོད་པ་ལ་འདུན་པ་ཡོད་མོད། ས་གནས་སྤྱི་བདེ་ལས་ཁུངས་ཀྱིས་ཁོ་འབོད་འགུག་བྱས་པའི་རྗེས་སུ་ངས་ཁོ་ལ་ཁ་པར་བཏང་དུས་ཁོ་ཐེ་ཚོམ་བྱེད་ཀྱི་འདུག། ཁོང་ནི་ཡང་ང་ལ་ཐུག་མི་ཆོག་པའི་མི་གཅིག་ཡིན་པ་ཧ་གོ་སོང་ཅེས་བྲིས་འདུག། འདི་ནི་ཕྱི་ལོ་2022ལོའི་སྤྱི་ཟླ་4པའི་ནང་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཝེ་པོ་སོགས་ནག་བསུབ་བཏང་བ་དང་། ཁོང་གར་སོང་ཆ་མེད་དུ་གྱུར་བ་དང་གནས་སྟངས་ཤེས་རྟོགས་མེད་པའི་རྗེས་སུ་ད་ལྟ་གཞི་ནས་གནས་ཚུལ་གོ་བ་ཐོག་མ་དེ་ཡིན་པ་རེད། 2021ལོའི་ཕྱི་ཟླ་དང་པོའི་ནང་ལ་ལོ་5ལ་བཙོན་འཇུག་བྱས་ནས་གློད་གྲོལ་ཐོབ་པའི་རྗེས་སུ། བཀྲ་ཤིས་དབང་ཕྱུག་ལགས་ཀྱིས་མུ་མཐུད་དུ་སྐྱེ་རྒུ་མདོའི་ཕྱོགས་ཀྱི་བོད་སྐད་ཡིག་གི་སྐོར་ལ་ས་གནས་ལས་ཁུངས་ཁག་ཏུ་བསྐྱོད་དེ་སྙན་ཞུ་བརྒྱབ་པ་དང་། རེབ་གོང་དང་མགོ་ལོག་སོགས་ས་གནས་གཞན་གྱི་སྐད་ཡིག་གི་གནས་སྟངས་སྐོར་ལ་ལྟ་ཞིབ་ཏུ་བསྐྱོད་དེ། དྲ་ལམ་དུ་ཟིན་ཐོ་སྤེལ་བ་བཅས་འཇིགས་ཞུམ་མེད་པར་བོད་ཀྱི་སྐད་ཡིག་གི་གནས་བབ་སྐོར་ལ་མུ་མཐུད་ནས་རྒྱ་ནག་གི་རྩ་ཁྲིམས་དང་མཐུན་པའི་ཐོག་ནས་སྐད་ཆ་བཤད་པ་ལ། ཁོའི་ཟིན་ཐོ་རྣམས་རྒྱ་ནག་གཞུང་གིས་ནག་བསུབ་བཏང་བ་དང་། ཁོང་གི་སྨྲ་ལྕེ་བསྐྱར་དུ་བཀག་སྡོམ་བྱས་ཡོད་པ་རེད། ཐེངས་འདིར་ཁྲིམས་རྩོད་པ་ལིང་ཆི་ལི་ཡིས་བཀྲ་ཤིས་དབང་ཕྱུག་ལགས་དང་མཉམ་དུ་འདྲ་པར་ཁག་ཅིག་བཞག་ཡོད་པ་འདི་ཚོའི་ནང་ནས། བཀྲ་ཤིས་དབང་ཕྱུག་ལགས་ཀྱི་འཚོ་བ་དང་འགྲོ་འདུག་ལ་རང་དབང་མེད་པ་བཅས་ལ་མི་མང་པོ་ཅིག་གིས་སེམས་འཚབ་བྱེད་བཞིན་པ་མཐོང་གི་འདུག། རྒྱ་ནག་གཞུང་གིས་ལྗོངས་གཅིག་དང་ཞིང་ཆེན་ལྔ་ཞེས་བོད་ཀྱི་ས་ཁུལ་ནས་ཡོང་བའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གངས་དཀར་བུམ་པ་རྟགས་ཅན་ཟེར་བ་ཞིག་ཚོགས་ཡོད་ལ། འགྲན་བསྡུར་དེའི་སྐོར་ལ་རྒྱ་ནག་གཞུང་འབྲེལ་གྱི་ངོས་ནས་དྲིལ་བསྒྲགས་ཆེན་པོ་ཅིག་བྱེད་ཀྱི་འདུག། སྤྱིར་བཏང་ང་ཚོ་བོད་མི་འཛོམས་ས་ལ་བོད་ལྭ་གྱོན་པ་དང་བོད་ཡིག་བཀོལ་བ་སོགས་རྒྱུན་ལྡན་ཡིན་ན་ཡང་། ད་ལྟ་བོད་མི་རང་ཉིད་ཡིན་ན་ཡང་འདུ་ས་འཛོམས་ས་ལ་བོད་ལྭ་གྱོན་པ་དང་བོད་ཡིག་བྲིས་པ་ཙམ་ཡང་དགའ་དགོས་པ་གི་གནས་སྟངས་ཤིག་ཆགས་འདུག། ཐེངས་འདིར་བོད་མི་ཚོས་འགྲན་བསྡུར་དེའི་ཐོག་ལ་བོད་ལྭ་གྱོན་ཏེ་ལག་ལ་ཁ་བཏགས་བཟུང་བ་དང་། སྟོད་ལྭ་དང་དར་ཆའི་ཐོག་ལ་བོད་ཡིག་བྲིས་ཡོད་མཁན་ཀན་ལྷོའི་རྐང་རྩེད་སྤོ་ལོ་རུ་ཁག་དང་འབྲེལ་བ་ཡོད་པ་གི་ཐོག་ནས་རྒྱབ་སྐྱོར་དང་དྲ་ལམ་དུ་གླེང་སློང་ཆེན་པོ་བྱེད་བཞིན་པ་མཐོང་རྒྱུ་འདུག། རྩེད་འགྲན་ཐོག་མ་ཐོ་འགོད་བྱས་པའི་དུས་དང་བར་དུ་རྩེད་འགྲན་འགོ་འཛུགས་པའི་མཛད་སྒོའི་ཐོག་མཐའ་མ་རྩེད་འགྲན་མཇུག་བསྡོམས་ཀྱི་སྐབས་སུ། རྒྱ་ནག་གཞུང་གིས་ཆ་བགོས་བྱས་ཡོད་པའི་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྤོ་ལོ་རུ་ཁག་གིས་སྤོ་ལོ་བ་དང་དགེ་རྒན་རྣམ་པས་བོད་ལྭ་གྱོན་པ་དང་ཁ་བཏགས་དཀར་པོ་བཟུང་བ། དར་ཆའི་ཐོག་ལ་བོད་ཡིག་བྲིས་པ་བཅས་ལ་བོད་མི་ཚོས་ངོ་སོ་བཏབ་པ་དང་། རྩེད་འགྲན་གྱི་རྒྱལ་ཁ་ཐོབ་པ་ལས་ཀྱང་བོད་ཆས་གྱོན་པ་དང་བོད་ཡིག་བཀོལ་བ་དེ་ཚོ་གླེང་སློང་ཆེན་པོ་བྱུང་སོང་། དཔེར་ན་དྲ་གྲགས་འདི་ཡིས། ཀན་ལྷོའི་སྤུན་ཟླ་རྣམ་པས་རང་ཆས་གྱོན། རང་ཡིག་སྤྱད། རང་ལུགས་བཟུང་ནས་ཕེབས་པའི་དུས་དེ་ནས་བཟུང་ཀུན་ལས་རྣམ་པར་རྒྱལ་བར་གྱུར་ཟིན་ལ། དེ་རིང་མཇུག་འགྲན་དུ་ཡང་རྣམ་པར་རྒྱལ་བའི་གཏམ་བཟང་ཐོས་པས་སྙིང་ནས་རྟེན་འབྲེལ་ཞུས་ལྟ་བུ། ཡང་དྲ་གྲགས་ཤིག་གིས། འགྲན་བསྡུར་ལ་རྒྱལ་ཕམ་ལས་ཡོད་དེ། འཛམ་གླིང་སྤྱི་ཡི་མིག་སྔ་རུ་བོད་ཚིག་ཡག་པོ་ཞིག་སྐྱོང་རྒྱུ་ནི་ཤིན་ཏུ་གལ་ཆེན་པོ་རེད་ཅེས་དང་། ཡང་དྲ་གྲགས་ཤིག་གིས། ཞེན་ཕྱོགས་སུ་བཤད་ན་བོད་ལྭ་གྱོན་ཞིང་བོད་ཡིག་ལག་ཏུ་ཐོགས་པའི་རྒྱལ་ཁ་ནི་གོ་ལའི་ཁྲོད་ཀྱི་ཆེས་དཀོན་པའི་རྒྱལ་ཁ་དེ་ཡིན་པས། ཁྱེད་ཅག་ལ་དེ་དབང་བས་བསམ་ཡུལ་ལས་འདས་པའི་རྒྱལ་ཁ་ཞིག་ཅི་ལ་མིན་ཞེས་དང་། ཡང་དཔྱད་མཆན་གྱི་ནང་དུ་དྲ་གྲགས་ཤིག་གིས། རང་ཚུགས་བརྟན་ལ་རང་གཤིས་མ་བོར་བའི་བོད་ཀྱི་ན་གཞོན་ལུས་རྩལ་བ་འདི་དག་གིས་ཁོ་ཚོར་འདྲ་བའི་ལུས་རྩལ་ལ་དགའ་ཞེན་ཆེ་བའི་མི་མང་པོ་ཞིག་ལ་མིག་དཔེ་བཞག་སོང་ཞེས་དང་། ཡང་བོད་པའི་མིང་ལ་བོད་ཡིག་མ་བྲིས་པ་ཞེས་ཙམ་ཡང་མཐོང་བས་ཅུང་སེམས་ཕམ་བྱུང་ཅེས་རུ་ཁག་གཞན་པས་བོད་ཡིག་བེད་སྤྱོད་བྱས་མེད་པ་དེ་ལ་བློ་ཕམ་བྱུང་ཡོད་པ་ཡང་བྲིས་འདུག། ཡང་དྲ་གྲགས་ཤིག་གིས། ཀན་ལྷོའི་རྐང་རྩེད་སྤོ་ལོ་རུ་ཁག་གིས་བོད་ཡིག་གསལ་ལྷང་ངེ་དང་བོད་གོས་གཙང་སང་ངེ་གྱོན་ནས་གངས་དཀར་བུམ་པ་ཐོབ་པར་རྟེན་འབྲེལ་ཞུས། འདི་ནི་མིག་དཔེར་འོས་པ་ཞིག་སྟེ། རྗེས་ཕྱོགས་བྱེད་སྒོ་ཆེ་ཆུང་གང་སྤེལ་ན་ཡང་ན་གཞོན་ཚོས་བོད་ཀྱི་སྐད་ཡིག་དང་ཆས་གོས་ནི་རང་གི་གཟི་བརྗིད་ཉིད་དུ་བརྩི་དགོས་ཞེས་ལ་སོགས་པ་བྲིས་ཡོད་པ་མཐོང་རྒྱུ་འདུག། བོད་ནང་གི་རྒྱ་ཆེའི་མི་མང་དང་ཡང་འཛམ་གླིང་ས་ཆ་གང་ས་ལ་གནས་པའི་བོད་མི་མང་པོ་ཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་སོགས་མཐོང་མ་མྱོང་མོད། ད་ལྟ་དྲ་ལམ་དུ་བརྙན་ལམ་ནས་ལྷན་ཁང་སོ་སོ་དང་ལྷན་ཁང་ཁག་ཆགས་ཡོད་ས་གི་གངས་སྐྱིད་ཀྱི་ཁོར་ཡུག་སོགས་ལ་ལྟ་ཐུབ་ཀྱི་འདུག། དྲ་སྣང་གི་བོད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཐོག་སྐོར་སྐྱོད་ཀྱི་ཕྱག་ལས་འདི་དང་འབྲེལ་བ་ཡོད་པ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ལ་དེའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། དེའི་ནང་དམིགས་བསལ་དེང་དུས་ཀྱི་འཕྲུལ་ཆས་360་degree camera བརྒྱུད་བྱས་ལྷན་ཁག་ཁག་བདུན་དང་རང་དབང་ཅན་གྱི་སྡེ་ཚན་ཁག་གསུམ་བྱས་བྱས་ཡིག་ཚང་ཁག་10ནང་ལོགས་ལ་ཅིག་སྡེ་ཚན་མ་འདྲ་བ་རེ་རེ་པར་བརྒྱབ་བྱས་པར་ཧ་ལམ་མ་འདྲ་བ་ཅིག་ག་རེ་ཞུ་དགོས་རེད། 200ནས་250ལྷག་ཅིག་བརྒྱབ་བྱས་དེ་ཚང་མ་ང་ཚོས་བཙེམས་བྱས་ཡར་བསྡུ་རུབ་བྱས་བྱས་ཅིག་གཟིགས་འབུལ་གནང་བའི་གི་ལས་རིམ་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡས་ཡིན། དང་པོ་འདི་ང་ཚོ་ཅིག་ག་རེ་ཞུ་དགོས་རེད། ད་བོད་ཕྱི་ནང་གཉིས་སུ་ཡོད་པའི་གི་བོད་མི་ཡོངས་ལ་ ད་དེང་སང་དྲ་རྒྱ་བརྒྱུད་བྱས་ཨ་ནི་སྐོར་སྐྱོད་དེ་ཅིག་ག་ཞུ་དགོས་རེད། གཟིགས་ཐུབ་ཡས་ཀྱི་ང་ཚོ་འབད་བརྩོན་དེ་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡས་ཡིན། གཉིས་པ་དེ་ལ་ཅིག་གི་དང་ཞབས་པ་ཁེ་ལས་མང་པོ་ཅིག་ཁེ་ལས་པ་དང་ཞབས་མང་པོ་ཅིག་ང་ཚོ་ཅིག་ག་ཞུ་དགོས་རེད། ད་དེ་ལ་ཅིག་གི་ཟླ་བ་3་ནས་ཟླ་བ་6་རིང་ལ་ཨ་ནི་ལས་ཀ་བྱེད་ག་ཡོང་དང་ཡོང་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཅིག་སྔ་སང་སང་ནས་ཨ་ནི་དྲ་རྒྱ་བརྒྱུད་བྱས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་གི་སྐོར་སྐྱོད་དེ་གཟིགས་ཐུབ་པ་ཡིན་ན། ཨ་ནི་ཁོ་རང་ཚོ་དེ་ཕེབས་དུས་ཨ་ནི་ལས་ཀ་མྱུར་པོ་དང་ཨ་ནི་ལས་ཀ་ཅིག་ཚགས་ཚུད་པོ་ཅིག་བྱུང་ཡས་ཀྱི་དེ་འདྲའི་ཅིག་གི་འབད་བརྩོན་བྱས་བྱས་ཨ་ནི་ང་ཚོས་འདི་ཅིག་བཟོས་པ་ཅིག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡས་ཡིན། ཨ་ནི་གསུམ་པ་འདི་ལ་ཨ་ནི་ཅིག་གི་བོད་མི་ཙམ་མེད་པ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ཅིག་དམིགས་བསལ་ད་ལྟ་ང་ཚོ་བོད་པའི་གི་གནད་དོན་ལ་ག་ཞུ་དགོས་རེད། ཤ་ཚ་བྱེད་མཁན་དང་བོད་པའི་གནད་དོན་ལ་དོ་སྣང་གནང་མཁན་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་ཨ་ནི་ཅིག་གི་དྲ་རྒྱ་བརྒྱུད་བྱས་ཨ་ནི་གངས་སྐྱིད་དཀྱིལ་འཁོར་དེ་ཨ་ནི་ཅིག་གཟིགས་ཐུབ་པའི་དེ་འདྲའི་ཅིག་གི་འབད་བརྩོན་བྱ་བསྡད་ཀྱི་ཡོད་ཅེས་ཞུ་ཡས་ཡིན། དེ་ནས་རྣམ་པ་ཚོས་མཁྱེན་གསལ་རེད། གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་བྱས་ཚར་ཙམ་རེད་ལ། འཁྲུངས་སྐར་གྱི་སྐབས་སུ་དྲ་ལམ་དུ་བོད་ནང་ནས་ཡོང་བའི་བརྙན་པར་ཁག་ཅིག་མཐོང་རྒྱུ་ཡོད་པ། དྲ་ནང་གི་བོད་ཀྱིས་ཕྱོགས་བསྒྲིགས་བྱས་པ་ང་ཚོས་མཉམ་དུ་ལྟ། ཐེངས་འདིའི་དྲ་ནང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།